ཏོག་ཙམ་མ་བཞུགས་ཡང་འགྲུལ་པ་ཡོང་འགྲོ་ཡོད་རེད། ཨ་མ་བ་ཤི་མ་ཤི་བར་ཆགས་སོང་ད་ཡིན་ན། ཨ་རོ། ག་ལེ་བཤད་ད་ག་ཨ་མ་ཝེ། འོ་ཙི་ར་ད་ཡིན་ན་བཙོག་པོ་ཞིག་དང་ལ་གྲོང་གསེབ་དེ་ནི་བཙོག་པོ་ཞིག་ཞིག་མ་གཞི་ནས་རང་དེ་ཟས་མ་རེད། ཨ་ཅོ་རེད་བུ་མོ། ཨ་ཙི་ཨ་ཙི་བུ་མོ། བཙོག་པོ་ཞིག་ཞིག་ཨ་ཡོ། ཨ་ན་ད་བཙོག་པོ་སྐྱོ་སོང་། བུ་མོ་བུ་མོ། བུ་མོ་དེ་ཨོ་ཙི་ངའི་རྩ་ར་ན་དགོང་མོ་ཡོད་ད་བུ་མོ་དེ་ཚོ་དཔེ་མ་སྲིད། ད་ཙི་དགོང་མོ་ཟ་གང་ཡིན་ངའི་གྲོགས་བཙོག་སྐྱོ་སོང་ང་ད་ར་ནས་གཙང་མ་བཟོ་གི་དེ། བུ་མོ་རང་གི་གྲོགས་ཚོ་བཙོག་པོ་བཟོས་ནས་ཅི་ཡག་རེད། ངའི་དགོང་མོ་ཆ་དགོང་མོ་ཚོ་བཟོ་ཡག་ཡོད་རེད། ཡོད་རེད། ད་ཟིན་ད་ད་ལས་ཀྱི་ཟིན་ད་དེ་ཀྱང་དཔེ་མ་སྲིད་ཟིན་ད་ད། ད་བུ་མོ་དེ་ཟིན་ད་མི་ལུས་ཐོབ་གང་ཙམ་རེད་ཤག་མིའི་སེམས་པ་ཚོད་ཚོད་པ་ཏོག་ཙམ་ཅན་མི་འདུག་ཨ། དེ་འདྲའི་རྒྱལ་ཁབ། ལོས་ག་ཅི་བར་ད་ང་ད་རང་ནས་གཙང་མ་བཟོ་གི་བསྡད་པ་ཞིག་ག་ད་ཡོད་དོ་སྐྱག་པ་ལ་ལྟ་འདུག་ད། ག་ད་ཉན་པ་ར་ག་ཏོ་ཉན་པ། བུ་མོ་དེ་ཞེ་དྲག་ཅི། བུ་མོ། པོ་ད་རང་ནས་ཅི་གཙང་མ་བཟོ་གི་བསྡད་པ། དཀའ་ལས་ཞེ་ཅི་ཁག་རེད། དོ་སྐྱོ་རེད་གཙང་བཟོ་ཡ་ཡན་ཆད་དུ་རེད་ནི། ཞིབ་བྱས་འདུག་ད་བུ་མོ། བུ་མོ་རང་གི་དུང་ཨ་ལས་ཉལ་པོ་ལ་ཆུ་གྲང་མོ་དག་པའི་གང་ཞིག་དེ་ད། ཆུ་ཨེ། ཨོ། ཆུ་རིན་སྤྲད་དགོས་ད་མི། པོ་ལ་སྐད་ཆ་བཤད་ཀྱང་གོ། ད་ཆུ་ལ་ཆུ་རིན་སྤྲད་དགོས་ཡོད་ན་ཆ་བཙོང་ཡག་ཡོད་ཀྱི་རེད་པ། ཧོ་ད་ཟིག་ཡོང་གོ། རང་མི་ག་ཅི་ཡོད་རེད། ཟི་ལོ་ཡིན་པས་ཨ། ང་ཚོའི་འདི་ནང་བི་ཅུ་མ་ཞུ་ཆང་ཡོད་མ་ད། ཨ་ལས་བི་ཅུ་ཡོད་རེད་པས། ད་བྱས་ན་བི་ཅུ་ཅིག་བཏུང་ནས་ལས་དྲིས་པ་བི་ཅུ་གི་ཚད་ཅིག་དགོས་རེད། བི་ཅུ་སྒོར་མོ་10་རེད་ཤག་ཨ། མོ་ལ་ཝེ། བི་ཅུ་ལ་སྒོར་མོ་10། གཏོང་ག་མ་གཏོང་ག་མ་གཏོང་རྒྱུག་ཡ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 ་གཏོང་གི་གཏོང་གི། ཨ་ཅི་བ་རེད། བི་ཅུ་ཤི་ཏང་གཅིག་ཅིག་གིས་ད། ཧོ་ཤི་ཏང་ནས། ཤི་ཏང་ཡོད་མ་ད་ལྕགས་ཀྲིན་མ་ཞུ། ད་བྱས་ན་ལྕགས་ཀྲིན་ཞིག་གིས་ད་ལྕགས་ཀྲིན། ཤིང་ད། བི་ཅུ་དེ་གོ་ཆེ་ལ། ལྕགས་ཀྲིན་གང་ལ་ལེན་ན་སྒོར་མོ་10། ད་ང་དེ་རིང་ཁ་ཞེ་པོ་ཅིག་སྐོམ་པས་མི་ཤེས་གཞན་བཏུང་ནུས་ཡ་མ་རེད། རྩམ་པ་བཙོང་པའི་དངུལ་རྦད་དེ་བི་ཅུ་ལྕགས་ཀྲིན་གཉིས་གསུམ་ཅིག་ལ་སྐྱེལ་ཟེར་ད། ཉ་ད། ད་དུང་། སུ་སུའི་ཁ་ཅིག་ཁུར་བས། ཁ་ཅིག་ལ་སྒོར་མོ་2་རེད་ད། ཨོ་ཡོ་ཡོ་ད་ང་རང་ཅིག་ཆོག་ང་རང་ཅིག་ཆོག་ད་ཡིན་ན་དཔེ་བསགས་སོང་བ་བི་ཅུ་ད་ག་རེ་ནི། ད་ངའི་བི་ཅུ་ཧ་ལམ་ཆེ་གི་ཙི་བའི་འཕྲོ་བརླག་བཏང་བཞག་སོང་། སེམས་པ་སོ་སོ་ལས་ནག་གི་འདུག་ཨ། རྒྱུ་འབྲས་མིན་ཡོང་། ཨ། དཔེ་ཟིན་ད་མོ་ད་ངའི་བི་ཅུ་ཐོབ་ན་ད་ག་ར་སྤྲོ་ལ་ཅིག་ཡང་ཚུར་ད་སྐྱོ་རེད། སུམ་བཞི་བཞི་ཏོ་གོ། ཡང་ཡིན་ནོ་མ་ན། ད་དེ་རིང་ཁ་སང་སྤྱི་ཚོགས་དེ་ལོ་ཆུང་ཆུང་གི་རྒན་གོག་རླུང་གིས་སྐྱེལ་ཟེར་ད། ད་དེ་རིང་ལྷ་ས་ཡོང་རྗེས་ཆོ་གལ་བྱུང་མ་སོང་། སྤུན་ཀྱག་ལ་ལག་རྟགས་སྟེར་ཙི་ར་བྱས་ཉོས། རྦད་དེ་གྱོང་གུན་རེད་ད། དེ་གས་ལས་བཅག་བཞག་བྱས། ཡ་བུ་མོ། རྩིས་ཅིག་རྒྱག་ད་ལེ། ཡ། ཁྱེད་ལ་ཆད་མེད་ད། སྒོར་མོ་10་ཏག་ཏག་ཡོད་ད། ད་ག་རེ་གྲོང་གསེབ་དེ་ཚོ་གང་སིལ་མ་རྐྱང་རེད་ཟེར། སྒོར་མོ་10་ས་ཡོད་རེད་དེ། སིལ་མ་ཡོད་ནའི་ལས་10་ཏག་ཏག་ཡོད། རྩིས་གཙང་མ་ཡིན་ད། ལྕགས་ཀྲིན་དེ་ང་རང་ཁྱེར་འགྲོ་ཡིན་ཝེ། ད་དངུལ་ཞིག་ད་དེ། ལྕགས་ཀྲིན་དེ་མོ་ཙི་གཉིས་རེ་ཞིག་རེད། ད་མ་ཞུ་འགྲོ་པོ་ཕྱིན་ན་ག་ཆེ་རེད། ཟ་ཁང་འདི་ན་བསྡད་དང་སྲོག་ལས་ཉེན་གི་འདུག་ད་དེ་ལ་གྲོང་གསེབ་དེ་ཚོ། བསམ་པ་ནག་པོ་མི་ལ་བྱས་ན་རྒྱུ་འབྲས་མི་ཡོང་ངོ་། མོ་ཙི་གཉིས་ཁྱེར་རུ་ལྕགས་ཀྲིན་ལས་ཁྱེར་རུ་ཚོགས་པ་བཞི་བཅུ་བཟོས་སོང་ད། ད་ཡིན་ན་ཡིན། བུ་མོ། ཨ་ཀྱེ་མ་རེད་རེད། ལག་པ་ཅི་མ་ཡ་མེད་ཅི། ལག་པ་ལག་དེ་ཡོད་ག་རེ། མོ་རེ་ཤག་སི་ར་ཅི་ཡོད་མ་རེད། ཕ་གི་ཡོད་རེད། ཕ་ཐག་ཡོད་རེད། ཕ་གི་ཐག་རིང་ཐག་ཆོད་འདུག་ནི། ཨ་ཀྱེ་ཀྱེ་ཡོད་མ་རེད། ཕ་གི་ཤ་ར། ངས་དགོང་དག་དེ་བཞག་ཞུ་ཁྱེར་ཅིག་མ་རེད། དགོང་དག་ལ་སྣང་དག་ཡོད་མ་རེད། ཡ་མེད་ཅི། ཡ་མེད། དེ་དེ། ཨ་ཅེ་རྒན་ལགས་རྒན་མ་ཞུ། ལག་པ་ཞུ་སི་ག་རེད། ལག་པ་ཞུ་རྒན་རེད་ཞུ་ན། དེ་ཞུ་ན། བུ་མོ་དེ་ཁ་སྙན་པོ་ཞིག་འདུག་ཨ། ཁ་ ག་པར་བསྡད་ནའི་ཆ་རེད་པ་ད། རྒན་ལགས་ལྷན་རྒྱས་བཞུགས་ན། སྡོད་སྡོད་སྡོད། ཆ་རེད། ང་སྡོད་སྡོད། ཁོང་སུ་རེད། དེ་ཤ་ཚོང་རྒྱབ་དུས་ཙམ་པ་མི་དེ་འདྲ་ཆེ་མེད་ན། མི་བསད་དུས་ཙམ་ན་ག་དུས་བསད་མིན་ཧ་གོ་མི་འདུག་བ། བྱས་ཙང་ཞེད་སྣང་ཚ་མདོག་ཁ་པོ་ཞིག་འདུག་བ་མི། ཞེད་སྣང་ཚ་མདོག་ཁ་པོ་ཞིག་འདུག་བ། འདུག་དེ་ག་བ་ཚད་རེད། ལྟད་མོ་འཕྲོ་ཉེ་ལི་ལན་ཞིག་ངོ་ཤེས་དགོས་པས། འུ་ཤུ་རྒྱབ་ཉེ་རོགས། འོ་དེ། དེ། དེ་དུང་ཤོར་ད། ཡིན་གྱི་རེད། ཡ་འུ་ཤུ་རེད་ད་ལ། རེད་པས། ཁྱེད་ཚོ་དེ་ཟ་ཡ་ཡག་ག་ད་བཏུང་ཡ་ཡག་ག་ག་ཏོ། བཏུང་ཡ་བེ་ཅུང་འདུག་ལ། བེ་ཅུང་། ང་བེ་ཅུང་ཟེར་ན་ཁ་རྒྱབ་མྱོང་མེད། ད་ཐེངས་རྒན་ལགས་ཁྱེད་རང་ཡང་ཅུང་ཆུ་ནག་ཁ་ཞིག་གཏོང་ཨ་ལ། ཡང་ཅུང་ཞིག་ཡོད། ཡང་ཅུང་ད། ཁྱེད་ཚོ་དེ་ཡག་ཤོས་ཡང་ཅུང་རེད་པས། རེད་ལ། ད་བྱས་ན་ཡང་ཅུང་ལས་མེད་ན་ཡང་ཅུང་བཏུང་རྒྱུ་མ་རེད་པས། རང་ག་རེ་བཏུང་བ། ང་ཨེ་ཚ་དགོན་པ་བབས་ཡོད། ཡ་ཡ། ངས་ཡང་ཅུང་ཞིག་ལེན་ག་ཕྱིན་བ། ཨོ་ཡང་ཅུང་ཞིག་ཞུ་བ། ཡང་ཅུང་ཡོང་གི་ཡོད་ད། ད་ག་ར་འོ་ཡང་ཅུང་དེ་ནས་དཀའ་ལས་ཞེ་པོ་ཅིག་བྱུང་སོང་བ་རང་། ལེས། བཀྲ་ཤིས་བདེ་ལེགས་ན། བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་ངས་དུག་རྒྱག་དགོས་ཀྱི་རེད། ད་དེ་དོགས་ཟོན་མ་བྱས་ན་ཡོང་མ་རེད་དེ་ཤ། རེད་རེད་རེད། ཡང་ཅུང་དེ་ག་དུས་ཐོན་འབྱོར་པ། ད་དུས་འགྲོ་རེད་ཤག་ད་ཉིན་མི་ད། བུ་མོ་རང་ཞལ་རས་རེ་བལྟས་ན་ནས་ཡང་དུག་རྒྱབ་མདོག་ཁ་མི་འདུག་བྱས་ཙང་ག་ཁྱེད་རང་ཤི། དེ་ཞབས་དག་རྒྱབ་སོང་ཨ། ད་རང་ཁ་སྐམ་པོ་ཞིག་བསྡད་ཉེན་པས། 喂，你好。 ང་ནམ་རྒྱུན་སྐད་ཆ་གཏོང་མེད། 哦，好好好。 ཞལ་པར་དེ་སོང་། 好好好。陈总在我身边。 སུ་རེད། 李总。 啊，李总。啊，你好，你好，你好。啊，对，是我，是我。哎呀，刚从成都过来。对对对对，没啥反应。这边的一切都挺不错的啊。好的好的好的啊，那生意谈怎么样？啊，好的好的好的，不错不错。3000万，可以。就成交吧，咱们亏一点没事，这次亏了，下次可以赚啊，就把它放过去吧。就这样。 ཞལ་ལག་སྐྱོན་ཐུབ་སོང་། ད་རང་ཁ་སྐམ་པོ་ཞིག་བསྡད་ཉེ་བས་ནི། ང་ནམ་རྒྱུན་ཆང་རག་ཁ་རྒྱག་གི་མེད་ལ། ཆང་རག་ཁ་རྒྱག་གི་མེད་པས། རང་ག་རེ་བཏུང་ག་ངས་དངུལ་མཉམ་དུ་དུས་དུས་རྩིས་རྒྱག་བྱས་ན་ང་红酒བཏུང་བ་རེད། 红酒。བྱས་ན་ཡག་པོ་ཞིག་བྱུང་། རྒྱུག་རྒྱུག་རྒྱུག་红酒ལེན་ཤོག་ང་གཉིད་ཁྱེར་འོང་ད། གཉིད་མི་དགོས། ཤང་ཙི་ཅིག་བབས་ནས་ངས་བབས། ཨོ། ལག་པ་འདི་དངུལ་ཞིབ་ཅིག་འདུག་ཨ། ད་རེས་ཡིན་ནམ་ལ་རྒྱུགས། ཨ་མ་ཞིག་བྱེད། ཨ་ནི་ཨ་བོ་གཉིས་ཀ་ཞིག་ད། ཡ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་མོ་རང་བོད་ཡུལ་ག་ནས་རེད། ལྷ་ས་ཡིན། ཡིན་གྱི་མ་རེད། དངོས་གནས་ཡིན་ལ། ང་ལྷ་ས་ལོ་སྟོང་ན་དེ་ག་དེ་ཅིག་བུ་མོ་སྙིང་རྗེ་པོ་དེ་འདྲས་ཡང་མཐོང་བའི་དང་པོ་ཡིན་ད། ལན་གྱི་སུ་མ་གནང་དང་ག་ང་ནི། ནམ་རྒྱུན་ནས་XO བཏུང་བཏུང་ཉིད་ཀྱི་ཡང་ཅིག་དུས་ཚོད་ཞིག་ལ་ངའི་ངོས་ནས་ཞེ་དྲག་ལབ་ལབ་ཞིག་དྲག་པོ་འདུག་ཨ་ནི་ཁྱེད་རང་ག་པར་ཚོང་རྒྱག་ཡོད་ན། ད་ཚོང་ད་ངས་ག་རེ་ལབ་དགོས་རེད། ག་པར་ག་ས་རྒྱབ་མྱོང་ཡོད། ད་ངས་འཛམ་བུ་གླིང་ཁོ་རང་ས་ཆ་མ་ཕྱིན་པ་ས་ཆ་ཨ་ཡོད། ཨོ་ཙི་ལ། ཐ་ན་ས་ཆ་སྐྱོ་ཤོས་ཧྥེ་ཀྲོའུ་ཧ་གོ་ཡོད་པས། ཨོ་མི་རིགས་ནག་པོ་འདུག་ར། ཨོ་དེ་དེ་འགྲོ་མྱོང་ཡོད། ཐག་རིང་པོ་འདི་ལ། ང་ཚོ་ལས་བཟོ་དེ་རྒྱ་ཆེན་པོ་ཞེ་པོ་བར་ད། མ་གཞི་ནས་ད་དེ་རིང་ང་བྱ་ཁང་དེ་འདྲ་ཞིག་ན་ཡོང་དུས་ཙམ་ནས་སྔོན་མ་གི་བསམ་དེ་ཚོ་ཉམས་མྱོང་ཚུར་བྱེད་ག་ཡོང་གི། མ་གཞི་ནས་བུ་མོ། རང་འདུག་བསྡད་མ་སྡོད་ད། ང་སྐད་ཆ་བཤད་དུས་ད་དེབ་ཅེས་མི་འདུག་དེ་ཁྲིད་ལ་ཚུར་ཤོག་ད། ལགས་སེ་ལོ། ཡ། གཉིས་ཀ་ཅི་ན། ཁྱེད་རང་མཇལ་བའི་ཙམ་གྱིས་ཁོ་སེམས་སྐྱིད་པོ་ཞེ་པོ་བྱུང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡིན་ད། མ་གཞི་ནས་ཁྱེད་རང་འཁྲུངས་ས་ག་པར་རེད་ལ། ངའི་སྐྱེས་ས་བཤད་པ་ཡིན་ན་སྐྱེས་ས་མཐོ་པོ་རེད་ད། མཐོ་པོ་ལ། ཕལ་ཆེར་གནམ་གྲུའི་ནང་ནས་སྐྱེས་མེད་འགྲོ་ལ། བུ་མོ་ཆུང་ཆུང་དེ་ད་ག་རང་བཤད་ཤོག་ཚར་ལ་ཨ། དེ་འདྲའི་བཟོ་ཡོད་མ་ད། འོ་ན་ལ། ངས་འུར་ཤོག་བཤད་པའི་རྒྱུ་ནི་མེད། ང་ཚོ་ཁྲིམས་ཚང་གི་མི་རྒྱུད་ཟེར་ཏེ། ཤང་ཀང་། ཐའེ་ཝན། ཨ་རི། ཨ་མོ་ལོ། ངོ་མ་ཤེས་པ་རྐང་ཏོག་ཅིག་ཡོད་མ་རེད། རེད་པས་ལ། ངའི་པཱ་ལགས། ཐའེ་ཝན་ཤང་ཀང་ཚོང་དཔོན་ཆེན་པོ་རེད། རེད་པས་ལ། ཡིན་ནའི་ད་ལྟ་པཱ་ལགས་ཀྱིས་རྒྱུ་ཚང་མ་ང་སྤྲད་རྗེས། དེ། དཔལ་འོག་ཆེན་པོ་ག་ཚོད་འདུག་ལའོ་པང་ཆེན་པོ་ཞིག་བཞག་དྲག་པོ་འདུག་ལ། ཡ། གཉིས་ད་ཡིན་ད་ལ། གཉིས་ད་ཡིན་ད། ད་རང་ཧོང་ཅུ་སོང་ཙང་མང་ཙི་ཡིན་ད། ཞབས་ཏ་ཡིན་ད། ང་ཡང་ཅུ་སོང་ཙང་ག་ལེ་ག་ལེ་ཡིན་ད། ཨ་ར་ཤི། གྲང་དང་འདོད་ར་བྱས་སོང་། ཨོ། ཏག་ཏག་བུ་མོ་རང་མིང་ག་རེ་ཟེར་བ་རེད། ངའི་མིང་ལ། ངའི་མིང་སྐལ་སྒྲོན་ཟེར་ཡས། མིང་ད་དངོས་གནས་སྙན་ཆ་ལྡན་པ་ཞེ་པོ་ཞིག་འདུག་ཡིན་ནའི་ལས། ཁྱེད་རང་ལྷ་སར་བསྡད་ག་ཙམ་རེད་ཤག་ཁྱེད་རང་ཟེར་ན། ཁྱེད་རང་གི་དུས་ད་ལྟ། ག་པར་ག་ས་གསལ་དང་། དུས་སྐབས་ཁོ་ར་རྗེས་ཟིན་ཐུབ་མི་འདུག་ཡིན་གྱི་མ་རེད་ལ། དེ་ཤག་ལྟོས་དང་། སུའི་ལག་པར་གསེར་བཏང་ཉེ་དོ། དེ་ད་ང་ལའོ་པང་ཆེན་པོ་ཡིན་ནའི་གསེར་ག་པར་དོ། དེ། བཏང་ནི་ཇི་འདྲས་བཏང་། ངས་འུར་ཤོག་བཤད་མེད། ཕྱིར་དེ་ཚོ་ཡར་གཏོང་པས། ཧྲ་མོ་བ་ཚོ་དྲུག་བདུན་ད་ག་སུ་ཡོད་རེད། དྲག་པོ་འདུག་ཨ། ཆེན་པོ་ཞིག་འདུག་ཨ། ད་གསེར་དེ་ཚོའི་སར་ལྟ་ཅི་ག་ཆོག་རེད། ཉི་མ་སང་ཉིན་སུ་དེ་རིང་རང་ང་ངོ་ཤེས་ཀྱི་རང་སོ་དེ་རང་རེད་ཤག་ཡ་ཨ་ལས་ཉི་ཟླ་གཅིག་ད། ངས་རང་གཏམ་བཟང་ཅིག་བཤད་འོ། ངོ་ཤེས་པའི་ངས་ལག་རྟགས་སི་སི་པག་ཙི་སྤྲད་འོ། ཡིན་གྱི་མ་རེད། ལས་དེ་ཉི་ཟླ་ཀྱང་ཤི། ད་ཆོས་ཨ། ད་དོ་གོ་སྤྲོ་པོ་ཡིན་ད། ད་གཟི་དམ་དོ་རེ་བྱས་སོང་ཨ། བྱས་ཡོད་མ་རེད་ཨ་ཙི་ད་ཕི་ཆུ། ཨོ་ད། ད་ར་ཏིག་ཙི་ཟི་ཤ་ཡང་ཅུ་གཏོང་གི་གཏོང་གི་ཕི་ཆུ་ནས་ཁ་ཞོག་ས། ངས་སང་ཉིན་སུ་དུས་ཙམ་པ་རང་ལ། མཛུ་གུ་ཀ་འདི་ཚོ་ཚང་མ་བའི་བའི་དང་། འདི་ཚོ་བལྟ་འོ་མ་རེད་བུ་མོ། འདི་ཚོ་བལྟ་ཅི་ག་ཚོད། རང་ང་ཡིད་ཆེས་མི་འདུག་བས། ཕ་པིས་དེ་པི། དེ་ཕ་པི། ཁྱེད་རང་དེ་པི་ན་ཉེ་རེད། དེ་ཚོ་བལྟ་ཅི་ཆོ་ཡོད་མ་རེད་བུ་མོ། དེ་ཚོ་སྡུག་ཚོགས་ཡག་པོ་སྐྱེ་བ། ལ་རུ་ད། དེ་དུས་མི་ལ་ཕར་རྩིས་སྤྲད་ཡ་མེད་པ་ཆགས་ཡོད། ཡ་བུ་མོ། སྣང་དག་མི་དགོས་ངས། ཨ་ལ་ཅི་གནང་རེད། རང་ལག་རྟགས་སུ་ཟིན་ནས། དེ་སྤྲད། ཨ་ཙི་ལ་ལེ་མོ་ཞིག་ཆགས་མ་རེད། དེ་དུས་ལ་ད་ཡ། སང་ཉིན་ངས་རང་ལག་པའི་སྒང་། ད་རང་ཤུགས་ལས་རྒྱབ་ནས་ལག་པ་རང་རེད་ཤག་ཉི་མ་སང་ཉིན་སུ་དུས་ངས་ཁྱེད་རང་ལག་པ་འདི་གང་ཕ་ལམ་སུ་དུས་ཟེར་ན་ཏག་ཏག་ཅིག་ཉོས་ཅིག་བཏང་། ཡིན་གྱི་མ་རེད། དངོས་གནས། ཡིན་གྱི་མ་རེད། ཕོ་ཁྱོད་ཀྱིས་བཤད་པའི་སྐད་ཆ་ལོག་ཤོག་ཟེར་ས་མེད། ཡིན་ད་གཉིས་ད་ཡིན་ད། སང་ཉིན་ཉལ་བའི་ཞོར། ད་ཟི་ཉལ་ར་བྱས་ཤག་ད་གཏོང་ཤིག་ད་སྐྱིད་པོ་ཞིག་གཏོང་ཨ། ཁྱེད་རང་ཡིན། ད་ང་ཡིན་ང་ཡིན་ང་གཏོང་པས། ད་ཡིན་ད་ཡིན་ད། ངོ་ཤེས་པའི་བཀྲ་ཤིས་བདེ་ལེགས། ད་ཡིན་ད་ད་གཏོང་གཏོང་། ད་བུ་ཞིག་བྱུང་། ད་རང་ནི་ད་ག་རང་ཕྱུག་ད་ལ། ཕྱུག་པོ་ཡིན་སུ་ཡིན་གཅིག་མིན་གཅིག་ཆུ་ལོག་ལ་དངོས་ཡོད་བསྟན་དགོས། ད་ཨམ་ཅོག་ག་ཞིག་ད་ལྟོས་ད་ད་གསེར་ཆེན་པོ་ད་ག་ར་བོ་ད་ཨམ་ཅོག་རེ་རོགས་རང་ཡིན་འགྲོ་ཕར་སྤྲོད་ད་ཨ་ཙི་ང་མིག་ད་ནས་སྐྱིད་པོ་མེད། འབྲས་བུ་རེད་ད། ག་ཚོད་ཡིན་དེ་མར་སྤྲོད་ད་ཕར་སྤྲོད་ད་ང་ཡང་བུ་མོ་ཚར་ཚོར་རེ་འདྲ་དགའ་པོ་མེད། ཕ་ནོ་ནོ་པི་ཏོག་ཏོག་འདྲ་དགའ་པོ་ཞེ་པོ་ཡོད། ཁྱེད་རང་གི་སྤྲོད་རོགས་གནང་དང་བ་ང་མིག་གིས་མཐོང་གི་མི་འདུག་ད་ཡིན་ན། ཡ་ཚེ་རྡོ། ཨོ་ཡ། དེ་གའི་ཕར་བདག་པོ་ཡག་པོ་རྒྱག་ཨ། ཨོ་ཡ་ཡ། དེ་འདྲ་ཨ་ཅག་ལགས་ལ་ཕར་རྩིས་སྤྲད་དགོས་ད། ད་ཁྱེད་རང་གི་ཨམ་ཅོག་ཆ་དེ་ནས་ད་ག་ར་བོ། ད་དེ་ཡ་ག་ཚོད་སྤྲད་པ་ཆ་གཅིག་ལ། ཆ་གཅིག་ལ་ཁྲི་གསུམ་སྤྲད་རེད། ཁྲི་གསུམ། ད་གཉིས་དཀའ་ལས་བརྒྱབ་པའི་འབྲས་བུ་རེད། ཨོ། ཟེར་ཤོག་ང་ནི་བཙན་མོ་འདུག་བཙན་མོ། ཨོ་རེད། བཙན་བྱས་ཏེ་ལང་ཀྲི་ཞའོ་མིང་ཧྥེ་ས་དེ་རྒྱབ་ཡག་ཅིག་མེད་པས། ཨོ་རེད་ཤོག་ཤོག་ཟེར། བུ་མོ་དེ་གསང་སྤྱོད་ཕྱི་ལོགས་ཡོད་རེད་པ། ད་ག་ཡོད་རེད། ངས་མོ་ཊ་མི་ཤུ་བས་དེ་ཅི་ཉག་ཨ། ངས་ཕྱི་ལོགས་གཅིན་པ་གཅིག་བཏང་། ནམ་མཁའ་འཕེན་ཤོག་ང་ཡ། སྐྱབས་རྗེ་སུ་ཤོག་ཡ་ཁྲིད་དང་། ཡ་ཁྱེད་རང་རོགས་སུ་རེད་ད། ཁོ་རང་སྦྱིན་བདག་ཆེན་པོ་ཡི་ཁྲེན་ཙུང་ཟེར། ག་རེ་ཁྲེན་ཙུང་། སྐད་ཡག་པོ་ནང་གི་ཁྲེན་ཙུང་། ཁྲམ་པའི་ཁྲེན་ཙུང་ཨེ། སྐད། སྐད། ཨ་ཅོ། ཨེ་ཙི་སྐད་ཅོ། མ་ཅོ་ཡི་རེད། མ་ཅོ་ཡི་རེད། མ་ཅོ། ད་ཡ་དེ་རིང་སྐྱབས་ཆེན་ཚ་ག་དུ་བ་ལ་ཡོང་མེད་ཨ། མེད་ཅོ་དེ་ཧ་གོ་དེ་ལ་མ་ཤི་ཁོ་ཁོ་དེ་གི་ཚེ་རེད། ཐེངས་གཅིག་བཞི་ནང་དུ་ཅི་མ་རེད། ང་ཚོ་ག་ཚོད་ལབ་ཉན་ཡག་པོ་མི་འདུག་ཁ་ཁོ་ལོ་ཁོ་ཚོ་ཡོད་མེད། ཁོ་ནི་ཁོ་གཉིས། དེ་དེ་རིང་ང་ཚོའི་ལག་པ་ཐིག་རེད་བསམ་ས་ཡོད་ཀྱི་མ་རེད་ད། མ་ཆོ་ཆོ། ད་དུ་ད། ཁྱེད་མི་ར་ད་ག་ར་བ་སི་ཆུ་ཅེ། མ་ར་ཏུ། ཝེ། ཝེ། ག་ཅེ་ཧ་གོ་པེ་ཡ། ཁ་མང་ཞུས་འདུག་ག་ར། ག་རེ་ཁ་མང་པོ་ཞིག་འདུག་རྐུ་མ་ནང་ལ་ཉ། ཡང་བག་ཚོ་ཡ་ག་རེ་རྐུ་མ་རེད། འདི་ལ་མ་ཆེན་པོ་ལས་དེ་རེད། ཆིང་ག་བྱས་བྱུང་ང་། རྒྱ་མཚན་གཏོང་མི་སྲིད། གལ་སྲིད་ང་ཚོ་ཉེན་རྟོག་མེད་པ་ཡིན་ན་ཁྱེད་རང་ཚོ་མི་སེར་གྱི་བདེ་འཇགས་ལ་སྲུང་སྐྱོབ་བྱེད་མཁན་འདུག་གས་ཨ། ད་ག་ཅེ་ད་ཧ་གོ་མ་བྱུང་ན་ལས་ཡང་ཉལ་ཡང་ལངས་ད། ཡང་ལངས་ད། ཡང་ལངས་ད། སོ་སོའི་གཟུགས་པོའི་སྒང་ཅ་ལག་ག་རེ་ཚང་མི་འདུག་གཅིག་ལྟོས་ད། ག་རེ་ཚང་མི་འདུག་ཨ། དེ་ཐོས་པ་ཅི་ད་ཡོད་དེ། རང་བསམ་པ་སྐྱེས་སྒང་མཛུབ་མོ་ར་བཏང་ཞེ་ཅི་རེད་བསམ་གི་འདུག་ཨ། དེ་ག་ཚང་མ་མཛུབ་མོ་རེད། ཧ་གོ་འདུག་ཨ། ཁོ་ཤ་མོ་བ་འཁྲུ་ཡོད་རེད་ཟེར་གི། ག་རེ་ཤ་མོ་བ་འཁྲུ། མི་ཡག་པོ་བྱས་ཏེ་ད་ར་ཚོ་ཐང་ཆད། བེ་ཆུ་དེ་འདྲའི་གཏོང་བ་ར་ནམ་རྒྱུན་ནས་ཞེ་ས་གནས་ཚུལ་ལབ་པ་ཧ་གོ་འདུག་པས། ང་ཚོས་ནམ་རྒྱུན་ནས་ཁྱེད་རང་ཚོ་ཆང་རག་མ་འཐུང་ཆང་རག་མ་འཐུང་བདེ་འཇགས་ལ་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད། ཧ་གོ་འདུག་པས། ཀྱེ། ལོ་ཀྱེ་ལ། ཁྱེད་རང་མ་ཤི་གོང་ནས་མགོ་སྐོར་དེ་མེད་པའི་འདྲ་བཏང་བཏང་ཤེས་མི་འདུག་པ། ཟི་སོང་འདྲ་བཏང་ཤེས་མི་འདུག་པས། ཟི། ཨེ་ཀྱེ་ཁོ་རེ་ཞི་གོ་ཟི་ན་ཁོ་རེ་ཞི། ཨ་ལས་རེད་པས། ཁྱེད་དོན་དོ་ཞུ་གོ་ཡིན་པས་ཨ། ང་རེ་ཅོ། མ་ཤི་གོང་ནས་ང་ཚོས་ཁྱེད་རང་གཉིས་ལ་ཉི་མ་གི་ཚད་དེར་མེད་ཧ་གོ་འདུག་པས། དེ་རིང་གལ་སྲིད་ང་ཚོས་ཁྱེད་རང་ཚོ་དེར་མེད་ན་ཁྱེད་རང་ཚོ་ག་དེ་སྐྱབས་ཆེན་ཚ་ཚ་རེད། དོ་ཚུ་ཀྱེ། མང་ཚོགས་ཀྱི་དཀའ་ལས་ཁེལ་བའི་རྒྱུ་ནོར་དང་། ཅོ་ཀུ་ཤི་ད་ང་རེ་ཁྱོད་ཚོས་ཧམ་སེམས་བྱས་བྱས། ཀུ་ཤི་ཀུ་ཤི་ང་རེ་ནོར་ཤག་ད་ཇི་མ་ནི་ཅི་བྱེད་ཀུ་ཤི། ཨ་ལས་ཁྱེར། དེ་ནས་ཅ་ལག་ག་རེ་ཁྱེར་བ། དེ་ག་མ་ཅ་ལག་དེ་ག་མ་སྟོན་ཤོག་ཅ་ལག་ཁྱེར་ཁྱེར་མེད་ཅོ། ཁྱེར་ཁྱེར་མེད། ངས་ཅ་ལག་འདི་ཕར་སྤྲད། ཁྱེད་རང་ཅ་ལག་སྤྲད་པས། ངས་སྔོག་བྱས་ཐོན་སོང་ནི། ཀྱེ། ལོ་ཚད་སུ་ཀུན་དང་ཁྱེར། ངས་སུ་ག་ཅེས་མེད་ཅོ་ཀུ་ནི་མེད་ཅོ་རང་ངོ་ད། སུ་ག་ཅེས་མེད། ཆེན་པོ་རང་དེ་དོ་ཡང་ཁོ་ཞིག་གོ་ར་ཁོ། མེད། ཡ་ང་རང་རེད་དོ། ཅོ་ར་ཅོ་དྲང་པོ་བཤད་ཅོ་དྲང་པོ་དྲང་པོ་ཕར་བཤད་པ་ཡིན་ན་ཨ་ནི་འདི་བྱེད་རེད་པས། ཉེས་ཆད་མ་ཉུང་། ངོས་ལེན་ཞུས་ན་སྲིད་ཇུས་གུ་ཡངས་པ་རེད། ཧ་གོ་འདུག་གས། ཁོའི་ལག་པ་ཡོད་ག་ལ། ངའི་ལག་འོ། ཨ་འདུག་གས། དེ་གས་སུའི་རེད་ཨ། ངའི་རེད། རང་གི་རེད་པས། ཨ་ལས། རང་གི་ཡིན་ན་བེ་ཆུ་དེ་འདྲ་གཏོང་བྱེད་ག་ཅིག་ཨ། ཁོང་ངོ་སོང་ཞིབ་ཅིག་ཟེར་ཅག་ཁོ་ཆིང་ག་ཅིག་ནམ་རྒྱུན་ནས་ང་ཚོ་ཉེན་རྟོག་པས་ཁྱེད་རང་ཚོ་མང་ཚོགས་བདེ་འཇགས་ལ་སྲུང་སྐྱོབ་མ་བྱས་པ་ཡིན་ན་སུས་སྲུང་སྐྱོབ་བྱེད་ཡ་འདུག་ཨ། དོན་དག་ནམ་རྒྱུན་ནས་ང་ཚོ་ཐོག་ནས་འབོག་ཏོ་དང་འབོག་ཏོ་ཟེར། དེ་འདྲ་བཤད་ནུས་ཡག་འདུག་གས་ཨ། དེ་གས་རང་གི་རེད་འདུག་གས། རེད། ད་རྫུན་མ་དེ་ཕར་ཕུད་རྫུན་མ། ཕར་སྤྲོད་ཁོ་ཕར་སྤྲོད། ཡ། ཁ་ལག་པ་རང་ཡོང་པ་ང་སི་སི་རུ། ཨ་ལས་ཁྱེད་རང་ང་ཚོ་མི་འདུག་ཅིག་འགྲོ་ད། ཡ་ཤོ། དེ་ལ་དེ་ལྟ་འོ་རེ་པོ་པོ་ལ། ལྟ་འོ་རེ་གར་ཅེ་རེ་ཁྱེད་རང་ལྟ་ཤོ་ཁྱེད་རེ་རྫུན་མ་བཤད། ཁྲམ་བཤད། མ་ཐོན་མ་ཐོན། ཤོ། ཅོ་ད་ང་གོ་སྐབས་གཅིག་སྤྲད་དོ། ག་རེ་གོ་སྐབས་གཅིག་སྤྲོད་ད། གོ་སྐབས་གི་ཚད་སྤྲད་ཆོག་ཨ། རང་ང་ཚོ་མི་འདུག་ཅིག་འགྲོ། ཨ་ལས་ཁྱེད་རང་ཞུ་ན་ཝེ། ངས་ཡང་ཚོད་དང་ཧུང་ཆོས་རྩིས་རྒྱབ་ད་འོ་རྩིས། ཀུ་ཅོ་ཨ་ཅག་ལ་ངོ་ཚ་མི་འདུག་ད། ང་ཅག་རང་ག་ཅི་ང་ཅག་ཟེར་འདུག་གོ། ངས་ཡང་ཅོ་དུ་ནས་ཧུང་ཅོ་ཨ་ཅག་རང་གཏོང་སོང་ནས། རང་ཅག་ངས་ཟ་རུང་ནས། ང་ཧུང་ཅོ་ཁ་གང་ཁོ་ར་མ་བྱུང་ནས། བྱས་ན་ང་དེ་མོ་ཊ་དེ་མེད་དེ་ཅི་མ་ཉག་དེ་གི་ད། མོ་ཊ། ད་ཡང་དེ་རིང་མོ་ཊ་གསར་པ་ཞིག་བཏང་ཡོད་པས། དོ་ཚོ་ཚང་མ་ལོ་ཁོང་ཚོའི་མི་ལ་ཁྲམ་པ་བྱེད་ཡག་གི་ཅ་ལག་རེད། ཧ་གོ་འདུག་གས། ཡིན་གྱི་མ་རེད། མོ་ཊ་རྒྱབ་གི་བསྡད་བཞག་ཡོད་ཞིག་ག་རེ་མོ་ཊ། མོ་ཊ། མོ་ཊ་ཁྲམ་པ་བྱེད་ཡག་ཡིན་པའི་ཅ་ལག་མ་ཚད་ཐ་མག་དེ་ནི་རྫུན་མ་རེད། ཐ་མག་རྫུན་མ་ཨ་ཡི་ཁུང་ཧོར་དོ། ད་ནང་ལོགས་མི་འདུག་ད་ནང་ལོགས་མི་འདུག་ད། ཨོ་ཙི། ཨོ་ཙི་ད་ཞིག་མི་འདུག་གོ་ནི། ཆང་པ་འདྲ་མི་བཤད་བཞིན་ག་ཆ་བྱས་འདུག་ཨ། ཐུ་བས་དེ་ནང་ལ་ཅ་ལག་རེད་འདི་ཡོད་ཀྱི་རེད། ཨོ་ཙི་ལ། དོ་ཚོ་ཚང་མ་ལོ་ཁོང་ཚོའི་ནམ་རྒྱུན་ནས་མི་ལ་མགོ་སྐོར་བཏང་ཡག་གི་འདུག་ཨ། ཅ་ལག་རེད། བྱས་ཙང་ཁོང་ཚོའི་ཅ་ལག་ཁོང་ཚོའི་ཅ་ལག་ལ་ཡིད་ཆེས་ཡག་མ་རེད། ད་རང་ཡིད་ཆེས་སོང་ཨ། ཨ་ཅག་རང་འདུག་ཨ། ད་རེས་ཁྱེད་རང་ཚོ་མེད་ན་ང་དཔེ་རྐུབ་རྡིབ་སོང་། ངས་འདུག་ཨ། རང་ཟ་ཁང་འདི་སྒོ་རྒྱབ། ང་ཚོ་མི་འདུག་ཕ་གིར་དཔང་རྟགས་ཤིག་ག་འགྲོ་ད་ཡོང་འདུག་ཨ། ལོ་ཐུགས་རྗེ་གནང་། ཅོ་ང་རའི་ནོར་ཤག་ད་ང་རའི་ནོར་ཤག་ང་འདི་ཕྱི་མའི་ཀུ་ཀུ་ཀུ་ད། ངོ་ཚ་ཡེ། ངོ་ཚ་ཡེ། ཁ་གཏོང་མེད་ཁྱོད་ར་ཁ་ངོ་ཚ་མི་འདུག་ཀྱེ། ཁྱེད་ར་ཁ་ཚུམ། མང་ཚོགས་རྒྱུ་ནོར་ལ་བས་ཁྲམ་པ་ཞིག་ལས། མི་མེད་ཀྱི་ཁུ་དུས་ནས་ཀྱེ། ཁྱེད་རང་ཅི་ཤོད། ཡ་ཤོད་ཤོད་ཤོད། ཅོ་ཀུ་ཤི་ད་ཀུ་ཀུ་ཤི་ཤོད་ད། མ།